བདེ་ཆེན་རྒྱལ་པོ་ཀུན་བཟང་རྒྱལ་བ་འདུད། མི་བརྗེད་གཟུངས་ལྡན་ཤེས་རབ་སྨྲ་བའི་སེང་། འཛམ་གླིང་བོན་གྱི་གཙུག་རྒྱན་མཉམ་མེད་པ། ཤེས་རབ་རྒྱལ་མཚན་ཞབས་ལ་གསོལ་བ་འདེབས། འོ་ལགས་སོ། ད་ཐོག་མར་ཞུ་ཡས་ལ། དྲ་ལམ་འདིའི་བརྒྱུད་ནས་རྒྱལ་བ་གཤེན་གཅིག་གི་གར་འཆམ་གྱི་སྐོར་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཁྱད་པར་དུ་དྲིལ་བསྒྲགས་ཀྱི་ངོས་ནས་འགན་བཞེས་ནས། རྒྱལ་བ་གཤེན་གཅིག་གི་གར་འཆམ་སྐོར་གསུང་གནང་རོགས་བྱེད་ཟེར་ནས་རེ་སྐུལ་ཞུས་པ་ལ། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ད་ཞུ་ཡས་གཙོ་བོ་དེ་རྒྱལ་བ་གཤེན་གཅིག་གི་ཨ་ནི་གར་འཆམ་གྱི་སྐོར་དེ་ཡིན། ཨ་ནི་ཁྱད་པར་དུ་ཨ་ནི་གདན་ས་ཞྭ་དཀར་གཡུང་དྲུང་བོན་གྱི་གདན་ས་ཆེན་པོ་དཔལ་གཤེན་བསྟན་སྨན་རིའི་གླིང་ལ་ཡ། ཨ་ནི་ད་ཅིག་བོད་ཀྱི་གནམ་ལོ་གི་གསར་ཚེས་ཀྱི་སྐབས་སུ་དམིགས་བསལ་གྱི་ཨ་ནི་དད་ལྡན་མང་ཚོགས་རྣམས་དང་ཨ་ནི་ག་རེ་ཟེར་དུས་བསྟུན་ནས་ཨ་ནི་རེས་གཟའ་ཉི་མའི་གི་སྐབས་སུ་ཨ་ནི་འཆར་ཅན་ལྟར་རྒྱུན་རྒྱལ་བ་གཤེན་གྱི་གར་འཆམ་ཆེན་མོ་འཆམ་པའི་གི་ཨ་ནི་ལུགས་སྲོལ་ཅིག་ཡོད་རེད། སྲོལ་རྒྱུན་བཟང་པོ་ཅིག་ཡོད་རེད། ཨ་ནི་དེ་གི་ངོ་སྤྲོད་ཞུ་གི་ཡིན། ཨ་ནི་དང་པོ་ཞུ་ཡས་དེ། རྒྱལ་བ་གཤེན་གཅིག་གི་གར་འཆམ་ཟེར་དུས་ག་ལ། ཨ་ནི་ག་འདྲས་ཅིག་གར་འཆམ་ཟེར་དུས་ག་འདྲས་ཅིག་ལ་ཟེར་གི་ཡོད་རེད། ཨ་ནི་རྒྱལ་བ་གཤེན་གཅིག་གི་གར་འཆམ་དེ་ལ་ཨ་ནི་ནང་གསེས་ཀྱི་དབྱེ་ན་ག་ཚོད་ཡོད་རེད། ཨ་ནི་རྒྱལ་བ་གཤེན་གཅིག་གི་གར་འཆམ་དེ་འཆམ་དགོས་པའི་དགོས་པ་རྒྱུ་མཚན་དང་ཕན་ཡོན་ག་རེ་ཡོད་རེད། ཨ་ནི་དེའི་གཞུག་ལ་ཡ། རྒྱལ་བ་གཤེན་གཅིག་གི་གར་འཆམ་ཟེར་ཡ་དེ་དུས་ནམ་ཞིག་ནས་བྱུང་བཞག་པ་ཅིག་རེད། ཨ་ནི་ད་ལྟའི་གི་ཆ་ལ་ཡ་སྤྱིར་བཏང་གི་དགོན་སྡེ་ཁག་སོ་སོ་ལ་འཆམ་སྲོལ་ཡོད་པ་ཚོ་ག་དུས་བྱུང་བཞག་པ་རེད། ཨ་ནི་ཁྱད་པར་དུ་གདན་ས་འདིའི་དབང་དུ་བྱས་ཡོང་དུས། ད་ཅིག་བོད་ཀྱི་གནམ་ལོ་གསར་ཚེས་ཀྱི་སྐབས་དང་བསྟུན་པའི་གི་ཐོག་ནས། ད་ད་ལྟའི་གི་ཆ་འདྲ་བོ་ཅིག་མཚོན་པ་ཡིན་ན། བོད་ཤིང་འབྲུག་ལོ་གི་ཨ་ནི་བོད་ཚེས་9་རེས་གཟའ་ཉི་མ་དང་སྟབས་བསྟུན་པའི་གི་ཐོག་ནས། ཨ་ནི་ཅིག་ད་ཉིན་གང་ཉིན་རྐྱང་ཡོངས་སུ་རྫོགས་པ། ད་ཉི་མ་གང་པོ་ཞོགས་པའི་ཆུ་ཚོད་8་དང་ཕྱེད་ཀ་ནས་བཟུང་སྟེ་ཕལ་ཆེར་ཕྱི་དྲོ་ཕྱག་ཚོད་7་དང་ཕྱེད་ཀ་མ་ཟིན་གྱི་བར་ལ་ཉིན་རྐྱང་གཅིག་གི་རིང་ལ། ཨ་ནི་དད་ལྡན་མང་ཚོགས་ཐམས་ཅད་མཉམ་ལྷན་འཛོམས་ཀྱི་ཐོག་ནས་ཨ་ནི་རྒྱལ་བ་གཤེན་གཅིག་གི་གར་འཆམ་ཆེན་མོ་འཆམ་པའི་གི་གོ་རིམ་ཟེར་ཡ་དེ་ག་འདྲས་ཅིག་ཡོད་རེད། འོ་དེ་ཞུ་ཡ་ཡིན། ད་དང་པོ་རྒྱལ་བ་གཤེན་གཅིག་གི་གར་འཆམ་ཟེར་དུས་ག་ལ། སྤྱིར་བཏང་གི་རྒྱལ་བ་གཤེན་གཅིག་གི་གར་འཆམ་ཟེར་འདི་ལ་ཡ་ནང་གསེས་ཀྱི་དབང་དུ་བྱས་ནས་ཞུས་པ་ཡིན་ན། ཨ་ནི་ཅིག་ད་དེའི་ནང་ལོགས་ལ་ཡ་ཁྲོ་བོའི་གི་འཆམ་དང་། ཨ་ནི་ཁྲོ་བོ་དང་ཁྲོ་མོའི་གི་གར་འཆམ་དང་། ཨ་ནི་ད་ག་ནང་བཞིན་གྱི་ཞི་བའི་གི་གར་འཆམ་དང་། ཨ་ནི་རྩེ་འཆམ་ཟེར་ནས་ད་ཕལ་ཆེར་སྡེ་ཚན་སྣ་ཁ་གསུམ་འདྲ་བོ་ཅིག་ཡོང་གི་ཡོད་རེད། ད་ཁྲོ་བོ་དང་ཁྲོ་མོའི་གི་གར་འཆམ་གྱི་རིགས་དེ་ཚོ་ཚང་མ་དེ་འཆམ་ཆེན་གྱི་སྡེ་ཚན་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ཚོ་ཚང་མ་དེ་སྤྱིར་བཏང་གི་གསང་སྔགས་ཀྱི་ཉམས་ལེན་དང་འབྲེལ་བསྡད་པ། གང་ལྟར་གཏིང་ཟབ་པོ་ཅིག་ཨ་ནི་ཆགས་བསྡད་ཀྱི་ཡོད་རེད། ད་གཙོ་བོ་གཙོ་བོ་ཁྲོ་བོ་དང་ཁྲོ་མོའི་གི་གར་འཆམ་འདི་ཚོ་འཆམ་དགོས་པའི་དགོས་པ་རྒྱུ་མཚན་ད་གཙོ་བོ་འདྲ་བོ་འདི་ག་རེ་རེད་ཟེར་དུས། ཁྲོ་བོ་དང་ཁྲོ་མོའི་གི་གར་འཆམ་འདི་ཚོ་ཨ་ནི་འཆམ་ཡོང་པའི་གི་གནས་སྐབས་སུ་ད་གཙོ་བོ་དེ་གསང་སྔགས་ཀྱི་བསྙེན་སྒྲུབ་ལས་གསུམ་ཉམས་སུ་ལེན་པའི་གི་བསྟན་པ་འཛིན་པའི་གི་སྐྱེས་བུ་གི་ཨ་ནི་ཐུགས་ཞི་བའི་ངང་ལས་མ་གཡོས་ཀྱང་ཨ་ནི་སྐུ་འབར་བ་ཁྲོ་བོའི་གི་རྣམ་པ་ལ་ཡར་བཞེངས་པའི་གི་ཐོག་ནས། དེ་ནས་ལུས་ལ་ལྷ་བཀོད། སེམས་ལ་དཔའ་བཀོད། ཨ་ནི་གྲོགས་རིམ་གཉིས་ཀྱི་ཉམས་ལེན་དང་འབྲེལ་བའི་གི་ཐོག་ནས་ལུས་ཀྱི་ལས་སུ་ཨ་ནི་ད་ལུས་ཀྱི་དབང་དུ་བྱེད་དུས་ག་ལ་ཕྱག་གི་དབང་དུ་བྱེད་དུས་ཕྱག་གི་གར་བསྒྱུར། ཨ་ནི་གར་བསྒྱུར་ཡོང་དུས་ད་གཡས་སུ་བསྒྱུར་བ་ཐབས་ཀྱི་གར། གཡོན་དུ་བསྒྱུར་བ་ཤེས་རབ་གར། ཐུགས་ཀར་ཐབས་ཤེས་གཉིས་མེད་གར་གསུང་གི་ཡོད་རེད། དེ་ཚོ་གཙོ་བོ་དེ་ད་གསང་སྔགས་ཀྱི་ཉམས་ལེན། ཐབས་བསྐྱེད་པའི་རིམ་པ་དང་ཤེས་རབ་རྫོགས་པའི་རིམ་པ་དང་། ཨ་ནི་ཅིག་བསྐྱེད་རྫོགས་ཟུང་འཇུག་དང་འབྲེལ་བསྡད་པའི་གི་རྣམ་པ། ཕྱི་སྣོད་འཇིག་རྟེན་ལྷ་ཡི་གཞལ་ཡས་ཁང་དུ་བསྒྱུར་ཡས། ནང་བཅུད་སེམས་ཅན་ལྷ་དང་ལྷ་མོར་བསྒྱུར་ཡས། ཨ་ནི་ཉོན་མོངས་དུག་ལྔ་ཡེ་ཤེས་ལྔ་རུ་བསྒྱུར་བའི་གི་བརྡ་ཐབས་རྟེན་འབྲེལ་དུ་མཚོན་གྱི་ཡོད་རེད། ཨ་ནི་ཞབས་ཀྱི་བྲོ་བརྡུང་ཡོང་བའི་གི་གནས་སྐབས་སུ། ཞིང་བཅུ་ཉམས་པའི་གི་དགྲ་བགེགས་ཐམས་ཅད་དེ་གི་མགོ་གནོན་གྱི་ཡོད་རེད། ཨ་ནི་དེ་དག་ཐམས་ཅད་སླར་ཡང་ལྡང་མི་ཡོང་བའི་ཆེད་དུ། དེ་དག་ཐམས་ཅད་མགོ་འཕར་མི་ཡོང་བའི་ཆེད་དུ། ཨ་ནི་ཞབས་ཀྱི་བྲོ་བརྡུང་ཡས་དང་། ཨ་ནི་ཞབས་ཀྱི་ཐོག་ནས་སོ་བྱ་ཧ་ལི་གི་སྒྲ་ཆེན་བསྒྲགས་ནས། ཨ་ནི་སྐུ་ཁྲོས་པ་ལ་སྐུ་གསུང་ཐུགས་གསུམ་ཁྲོས་པའི་སྐུ་ཁྲོས་པ་ལ་སོ་སྒྲ། གསུང་ཁྲོས་པ་ལ་ཆ་སྒྲ། ཐུགས་ཁྲོས་པ་ལ་ཧ་ཙི་གི་ཨ་ནི་སྒྲ་ཆེན་བསྒྲགས་པའི་གི་ཐོག་ནས་གཙོ་བོ་ཞིང་བཅུ་ཉམས་པའི་གི་དགྲ་བགེགས། ད་གང་ལྟར་སངས་རྒྱས་ཀྱི་བསྟན་པ་ལ་བར་དུ་གཅོད་མཁན། སེམས་ཅན་གྱི་བདེ་སྐྱིད་ལ་བར་དུ་གཅོད་པའི་གི་ཞིང་བཅུ་ཉམས་པའི་གི་དགྲ་བགེགས། གཟུགས་ཅན་གྱི་དགྲ་དང་གཟུགས་མེད་ཀྱི་བགེགས་རིགས་ཐམས་ཅད་བསྒྲལ་བར་བྱ་བའི་གི་ཕྱིར་དུ། ཨ་ནི་གསང་བ་སྔགས་ཅིག་གི་ད་ག་རེ་ཟེར་དགོས་རེད། ཞི་རྒྱས་དབང་དྲག་གི་ཕྲིན་ལས་བཞིའི་ནང་ནས་ཨ་ནི་དྲག་པོའི་གི་ཕྲིན་ལས་ཀྱི་ཆར་གཏོགས་པ་ད་གསང་བ་སྔགས་ཀྱི་ཁྲོ་བོ་དང་ཁྲོ་མོའི་གི་གར་འཆམ་གྱི་རྣམ་པ་དེ་དག་ཐམས་ཅད་དེ་ཕལ་ཆེར་དེ་འདྲའི་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སྤྱི་སྤུངས་རྩ་བའི་རྒྱུད་གསུམ་གྱི་ནང་ནས་རྩ་རྒྱུད་གསང་བ་གསོལ་འདེབས་རྒྱུད་ཀྱི་དགོངས་དོན་བྱས་པ་ཡིན་ན། སོ་དང་ཆ་དང་ཧ་ཡི་སྒྲ་སྒྲོགས་ནས། ཧྲཱི་རྩ་གཡང་སར་འགྲོ་ལ་མ་ཡི་སྡིག་པ་བཞིན། སྐུ་མདོག་ཕྱག་མཚན་འབར་བར་བྱོན་པ་ཡི། གསོད་པའི་ཚུལ་གྱིས་ཐམས་ཅད་གསོད་པར་བྱེད་ཟེར་ནས། གཙོ་བོ་དེ་ག་རེ་གཟུགས་ཅན་གྱི་དགྲ་དང་གཟུགས་མེད་ཀྱི་བགེགས་ཐམས་ཅད་ཚར་ཐག་གཅོད་པར་བྱ་བའི་གི་ཕྱིར་དུ། ཉོན་མོངས་དུག་ལྔ་དུག་གསུམ་ཐམས་ཅད་བསྒྲལ་བར་བྱ་བའི་གི་ཕྱིར་དུ། ཨ་ནི་ག་རེ་ཟེར་དེ་འདྲའི་གི་ཁྲོ་བོའི་གི་གར་འཆམ་གྱི་རྣམ་པ་བཞེངས་ཡོང་གི་ཡོད་རེད། ཨ་ནི་ཞི་བའི་གི་དབང་དུ་བྱས་པ་ཡིན་ན། མཉེན་ལྕུག་འཁྲིལ་ལྡེམ་འཁྱུག་པའི་གི་གར་བསྒྱུར་བའི་གི་ཐོག་ནས། དཀྱིལ་འཁོར་རྒྱལ་བའི་གི་ལྷ་ཚོགས་ཐམས་ཅད་ལ་མཆོད་པ་ཕུལ་བའི་གི་བརྡ་ལ། ཨ་ནི་ཡང་ཞི་བའི་གི་གར་འཆམ་ཟེར་མཁན་དེ་འདྲའི་འཆམ་ཡ་ཡོད་རེད། ཨ་ནི་རྩེ་འཆམ་གྱི་རིགས་དབང་དུ་བྱས་ཡོང་པའི་གི་གནས་སྐབས་སུ། དེ་ནི་ད་སྟག་འཆམ་དང་སེང་འཆམ་དང་གཡག་འཆམ་དང་ཨ་ནི་ཁྱུང་གི་འཆམ་དང་ད་དེ་འདྲའི་མང་པོ་ཅིག་ཡོད་རེད། འདི་ཚང་མ་དེ་སྤྱིར་བཏང་གི་རྩེ་འཆམ་ཟེར་དགོས་རེད། སྔར་སྟོན་པ་རྫོགས་པའི་སངས་རྒྱས་ཨ་ནི་ག་རེ་ཟེར་དགོས་ཞལ་བཞུགས་ཡོང་པའི་གི་གནས་སྐབས་སུ། སྟོན་པ་རྫོགས་པའི་སངས་རྒྱས་ལ་ཕེབས་བསུ་དང་དེ་འདྲའི་གི་རྣམ་པ་བྱས་ནས། དེ་འདྲའི་གི་འཆམ་རྩེ་འཆམ་དེ་འདྲའི་འཆམ་པའི་གི་ལུགས་སྲོལ་དང་སྲོལ་རྒྱུན་ཨ་ནི་དེ་འདྲའི་ཡོད་རེད། གསེར་འོད་ནོར་བུའི་འོད་འབར་གྱི་གཞུང་གི་ནང་ལོགས་ལ་ཡ་ལྷ་ཡི་རྒྱལ་པོ་རྒྱལ་བ་དོན་གྲུབ་དང་ལྷ་རིགས་འཁོར་དང་བཅས་པ་ཡིས། ཁྲོ་རྒྱལ་སྟོན་པ་མདུན་བསུས་ནས། ལ་ལས་ཁྱུང་ཆེན་ལྡིང་གར་བསྒྱུར། ཨ་ནི་ལ་ལས་སེང་ཆེན་གྱི་རྔམ་གར་བསྒྱུར། ཨ་ནི་ལ་ལས་ཀྱི་གཡུ་འབྲུག་གི་ལྡིང་གར་བསྒྱུར། ལ་ལས་ཀྱི་རྟ་མཆོག་གི་འཆམ་གར་བསྒྱུར། ཨ་ནི་ལ་ལས་ཀྱི་གླང་ཆེན་གྱི་འགྱིང་གར་བྱས་ཟེར་ཏེ་དེ་འདྲའི་ཡོད་དུས་ག་ལ་དེ་ཚོ་ཚང་མ་དེ་སྤྱིར་བཏང་གི་རྩེ་འཆམ་གྱི་རྣམ་པ་དང་ཕེབས་བསུ་གི་རྣམ་པ་སོགས་འདྲ་པོ་ཞིག་དེ་འདྲའི་རེད། ཨ་ནི་ད་གཉིས་པ་གི་དབང་དུ་བྱས་ཡོང་པའི་གི་གནས་སྐབས་སུ་འཆམ་འཆམ་དགོས་པའི་དགོས་པ་རྒྱུ་མཚན་ག་རེ་ཟེར། རྒྱལ་བ་གཤེན་གྱི་གར་འཆམ་ཟེར། དེ་ཚོ་འཆམ་དགོས་པའི་དགོས་པ་རྒྱུ་མཚན་ག་རེ་ཟེར་དུས་དགོས་པ་རྒྱུ་མཚན་གཙོ་བོ་དེ་སངས་རྒྱས་ཀྱི་བསྟན་པ་དར་ཡས་ཀྱི་ཆེད་དུ་འཆམ་རྒྱག་གི་ཡོད་རེད། སེམས་ཅན་ལ་འགྲོ་བ་སེམས་ཅན་ལ་བདེ་སྐྱིད་བྱུང་དང་མ་བྱུང་གི་རྩ་བ་དེ་ག་བར་ཐུག་བསྡད་ཀྱི་ཡོད་རེད་ཟེར་དུས་སངས་རྒྱས་ཀྱི་བསྟན་པ་ལ་ཐུག་གི་ཡོད་རེད། སངས་རྒྱས་ཀྱི་བསྟན་པ་དར་ཞིང་རྒྱས་པ་ཡིན་ན་འགྲོ་བ་སེམས་ཅན་ལ་བདེ་སྐྱིད་རང་བཞིན་ཤུགས་ཀྱིས་འབྱུང་ཡོང་གི་ཡོད་རེད། སངས་རྒྱས་ཀྱི་བསྟན་པ་དར་བའི་གི་ཆེད་དུ་རྒྱལ་བ་གཤེན་གྱི་གར་འཆམ་དེ་རྒྱབ་ཀྱི་ཡོད་རེད། སེམས་ཅན་ལ་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་ཡས་ཀྱི་ཆེད་དུ་ཨ་ནི་རྒྱལ་བ་གཤེན་གྱི་གར་འཆམ་དེ་འཁྲབ་ཀྱི་ཡོད་རེད། འཁྲབ་དགོས་པའི་གི་རྒྱུ་མཚན་དེ་འདྲས་རེད། དེ་ནི་གཟུགས་ཅན་གྱི་དགྲ་གཟུགས་མེད་ཀྱི་བགེགས་དེ་དག་ཐམས་ཅད་ཚར་གཅོད་པར་བྱ་བའི་གི་ཕྱིར་དུ་རྒྱལ་བ་གཤེན་གྱི་གར་འཆམ་དེ་རྒྱག་གི་ཡོད་རེད། ཨ་ནི་ལྷག་པར་དུ་འཆམ་རྒྱབ་ཡོང་པའི་གི་གནས་སྐབས་སུ་ད་ཕྱོགས་མཐའ་ཁག་ནས་ཕེབས་པའི་གི་དད་ལྡན་མི་མང་རྣམ་པ་ཚང་མ་གིས་ཅིག་དད་པ་དམ་ཚིག་གཡོ་བ་མེད་པའི་གི་ཐོག་ནས་འཆམ་མཇལ་གི་ཡོད་རེད། ང་ཚོ་འཆམ་མཇལ་ཟེར་ལབ་གི་རེད་མ་གཏོགས་ལྟད་མོ་ལྟ་ཟེར་བཤད་གི་ཡོད་མ་རེད། འདི་ཚོ་ཚང་མ་དེ་ཡང་ཅིག་ནམ་རྒྱུན་གྱི་གླུ་གར་བྲོ་གསུམ་འཁྲབ་པ་དང་རྩ་བ་རང་ནས་འདྲ་གི་ཡོད་མ་རེད། ཨ་ནི་དད་དམ་གཡོ་བ་མེད་པའི་གི་ཐོག་ནས་གསོལ་བ་བཏབ། ཨ་ནི་དེ་འདྲའི་བྱས་པ་ཡིན་ན་ཕན་ཐོགས་ག་རེ་ཡོད་རེད་ཟེར་དུས། ནམ་ཞིག་སོ་སོ་རང་ཉིད་ཚེ་ཡི་དུས་བྱས་པའི་གི་གནས་སྐབས་སུ་ཡིན་པ་ཡིན་ན་ཡང་། བར་དོའི་གི་ག་ཟེར་བར་དོའི་གི་སྣང་བ་ཤར་ཡོང་བའི་གི་སྐབས་སུ། ཨ་ནི་དཀྱིལ་འཁོར་ལྷ་ཚོགས་རྣམས་ཀྱི་གི་དཀྱིལ་འཁོར་ཞི་ཁྲོའི་ལྷ་ཚོགས་རྣམས་ཀྱི་ཞལ་མཐོང་ཐུབ་ཡས་དང་། རང་ངོ་ཤེས་ཐུབ་ཡས་དང་། གཡུང་དྲུང་བོན་སྐྱོང་སྲུང་མ་ཐམས་ཅད་རང་ངོ་ཤེས་ཐུབ་ཡས་དང་། སོ་སོ་ལ་འཇིགས་སྣང་དང་ཞེད་སྣང་དང་དངངས་སྐྲག་ལ་སོགས་མི་འབྱུང་ཡས་དང་། བར་དོའི་གི་འཁྲུལ་སྣང་ཐམས་ཅད་དེ་རྩད་ནས་ཆོད་ཐུབ་ཡས་ཀྱི་ཨ་ནི་ཕན་ཐོགས་དེ་འདྲས་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་དད་ལྡན་གྱི་མང་ཚོགས་རྣམས་ཀྱི་ཡིན་པ་ཡིན་ན་ཡང་རྒྱལ་བ་གཤེན་གྱི་གར་འཆམ་ཆེན་པོ་དེ་མཇལ་ཡོང་བའི་གི་གནས་སྐབས་སུ་ཨ་ནི་ཅིག་གསོལ་བ་བརྒྱབ། སྨོན་ལམ་བརྒྱབ། དད་པ་དམ་ཚིག་གཡོ་བ་མེད་པའི་གི་ཐོག་ནས་ཡུལ་ཕྱོགས་སུ་བཀྲ་ཤིས་པ། ས་ཕྱོགས་སུ་ཡུལ་ཕྱོགས་སུ་བཀྲ་ཤིས་པ། ཨ་ནི་ད་ག་ནང་བཞིན་གྱི་ས་ཕྱོགས་སུ་བྱིན་ཆེ་བ། ཕོ་རྣམས་ཚེ་རིང་བ། མོ་རྣམས་དཔལ་ཆེ་བ། ཆར་ཆུ་དུས་སུ་བབ་པ། ལོ་ཕྱུགས་རྟག་ཏུ་ལེགས་པ། ལོ་འབྲས་དུས་སུ་སྨིན་པ། དུས་ཀྱི་འཁྲུག་པ་ཞི་བ། མཚོན་གྱི་བསྐལ་པ་བརླག་པ། མི་ནད་ཕྱུགས་ནད་ཡམས་ནད་ཐམས་ཅད་དེ་རྒྱུན་ཆད་ནས་སངས་རྒྱས་ཀྱི་བསྟན་པ་དར་ཞིང་རྒྱས་པ། སེམས་ཅན་ལ་བདེ་སྐྱིད་ཕུན་སུམ་ཚོགས་པ། སོ་སོ་གི་ཡིན་པ་ཡིན་ན་ཕྱི་ནང་གསང་གསུམ་གྱི་འགལ་རྐྱེན། ད་ག་ནང་བཞིན་གྱི་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་ཐམས་ཅད་བྱང་སོང་བསམ་པ་བྱས་ནས་དེ་འདྲའི་གི་དད་པ་དམ་ཚིག་གཡོ་བ་མེད་པའི་གི་ཐོག་ནས་འཆམ་རྒྱག་ཡས་དེ་འདྲའི་ཡོང་གི་ཡོད་རེད། ད་དེའི་གཞུག་དེ་ལ་རྒྱལ་བ་གཤེན་གྱི་གར་འཆམ་དེ་དུས་ནམ་ཞིག་ནས་བྱུང་བ་རེད། དབུ་ཚུགས་པ་རེད་གསུང་ཡས་དེ། ད་འདི་དེ་ཡ་གཅིག་ལོ་ཚད་ཀྱི་ཚད་བཟུང་དགོས་ཀྱི་ཡོད་པ་ཡིན་ན། མཐའ་གཅིག་ཏུ་བཟུང་དགོས་ཀྱི་ཡོད་ན། དུས་ཚོད་འདི་འདྲའི་བཟུང་ག་ཟེར་དུས་འདི་ནས་བྱུང་ནས་ད་ལྟ་བར་དུ་ལོ་འདི་ག་འགྲོ་རེད་ཟེར་ནས་ཚོད་བཟུང་དགོས་ན་དཀའ་ལས་ཁག་པོ་རེད། སྤྱིར་བཏང་གི་འདས་ཟིན་པའི་མི་ལོ་18000་གི་ཡར་སྔོན་ནས་འཆི་མེད་ཡུམ་སྲས་གཤེན་གསུམ་གྱི་སྐུ་དུས་སུ་ལྷ་ཀླུ་མི་ཡི་གཤེན་གསུམ་གྱི་གནས་སྐབས་སུ་ཨ་ནི་འཆམ་འདི་ནི་ཡོད་ཡོད་ག་རེད། དབའ་བོན་སྟག་ལྷ་མེ་འབར། དབའ་སྲས་རྔམ་པའི་གི་སེང་དཀར་མཆོང་གི་ནང་ནས་དབའ་སྲས་རྔམ་པ་དང་ཕུར་པ་འབྲུག་སྲས་ཆེན་པོའི་ངོ་བོར་བཞེངས་ནས་ཞིང་བཅུ་ཉམས་པའི་གི་དགྲ་བགེགས་ཐམས་ཅད་བསྒྲལ་ཡས་དང་། ཨ་ནི་ད་ག་ནང་བཞིན་གྱི་གཤེན་གསང་བ་འདུས་པ་ཁྲོ་བོ་གཙོ་མཆོག་གི་སྐུ་རུ་བཞེངས་པའི་ཐུགས་ཞི་བའི་ངང་ལས་མ་གཡོས་ཀྱང་སྐུ་འབར་བ་ཁྲོ་བོའི་གི་རྣམ་པ་བྱས་ནས། ཁྲོ་བོ་གཙོ་མཆོག་གི་སྐུ་རུ་བཞེངས་པའི་གི་ཐོག་ནས་ཞིང་བཅུ་ཉམས་པའི་གི་དགྲ་བགེགས་ཐམས་ཅད་ཀྱི་བསྒྲལ་ཡས་དང་། ཨ་ནི་ད་ག་ནང་བཞིན་གྱི་ལྷ་ཀླུ་མི་ཡི་གཤེན་གསུམ་གྱི་ནང་ཚན། རྒྱ་རིགས་ཀྱི་གཤེན་པོ་མི་ལུས་བསམ་ལེགས་ཀྱིས་ཨ་ནི་ཡུམ་ཆེན་ཟངས་བཟའ་རིང་གསུམ་གྱི་སྐུ་མདུན་ནས་མ་རྒྱུད་གསང་ཆེན་རྒྱུད་གསུམ་གདམས་པ་བཅས་པ་ཆ་ཚང་དེ་ཞུས་ཚར་བའི་གི་གཞུག་ལ་ཞང་ཞུང་རྒྱལ་བ་མཉེས་པའི་གི་ཚལ་དུ་ཨ་ནི་སྒོམ་སྒྲུབ་ཉམས་ལེན་གྱི་སྟ་གོན་ལ་ཞུགས་པའི་གི་སྐབས་སུ་ལྷ་འདྲེ་གདུག་པ་ཅན་རྣམས་ཀྱིས་བར་དུ་བཅད། དེ་དག་ཐམས་ཅད་བཟློག་པར་བྱ་བའི་གི་ཕྱིར་དུ་ཐུགས་ཞི་བའི་ངང་ནས་མ་གཡོས་ཀྱང་སྐུ་འབར་བ་ཁྲོ་བོའི་གི་དབང་དུ་བྱས་ཏེ་གསང་མཆོག་མཐར་ཐུག་གི་སྐུ་རུ་བཞེངས། ཨ་ནི་ཡེ་ཤེས་རོལ་པའི་གི་གར་45། ཁྲོ་མོ་རྔམ་པའི་གི་བྲོ་45། བརྟུལ་ཞུགས་མཁའ་འགྲོའི་གི་གླུ་དབྱངས་45་བླངས་པའི་གི་ཐོག་ནས་མཐའ་གནོན་རྒྱལ་པོའི་གི་གཤེན་བརྒྱད་དང་བཅས་པའི་གི་གར་འཆམ་བསྒྱུར་བའི་གི་ཐོག་ནས། ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་བར་དུ་གཅོད་པ་དང་གསང་སྔགས་ཀྱི་བསྙེན་སྒྲུབ་ལས་གསུམ་ལ་བར་དུ་གཅོད་པའི་གི་སྡང་བའི་དགྲ་དང་གནོད་པའི་བགེགས་ཐམས་ཅད་ཨ་ནི་ཚར་བཅད་པའི་གི་ལོ་རྒྱུས་དེ་ཚོ་ཡོད་རེད། ད་དེ་ཚོའི་དབང་དུ་བྱས་ན་ཅིག་མི་ལོ་18000་ཡར་སྔོན་རེད་མ་གཏོགས་ཡར་སྔོན་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སྟོན་པ་རྫོགས་པའི་སངས་རྒྱས་ཁོང་རའི་སྐུ་ཡི་ཞལ་བཞུགས་བསྡད་པའི་གི་གནས་སྐབས་སུ་ཡིན་པ་ཡིན་ན་ཡང་། ཨ་ནི་ག་རེ་ཟེར་འཆམ་གྱི་རྣམ་པ་ཡོད་བསྡད་པ་ནི་གསལ་པོ་རེད། བོན་གྱི་ལོ་རྒྱུས་ཀྱི་ཡིག་ཚང་ཐམས་ཅད་ནང་ལ་འཁོད་བསྡད་ཡོད་རེད། ཨ་ནི་ད་དེའི་རྗེས་སུ་ཨ་ནི་དགོན་སྡེ་ཁག་སོ་སོ་ལ་ཡ་ཨ་ནི་ཅིག་འཆམ་གྱི་འཆམ་སྲོལ་ཅིག་བཏོད་ནས་ཨ་ནི་ཅིག་དད་ལྡན་མང་ཚོགས་ཐམས་ཅད་ཀྱིས་མཇལ་ཁ་ཞུས་ནས་དེ་འདྲའི་གི་ད་ལམ་དང་ལུགས་སྲོལ་འདི་ཕལ་ཆེར་བསྟན་པ་ཕྱི་དར་གྱི་གནས་སྐབས་སུ་དར་བཞག་པའི་གི་རྣམ་པ་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་ཞུ་ཡ་གཅིག་དེ་ཡིན། ཨ་ནི་ད་དེའི་གཞུག་ལ་ང་ཚོ་འདིར་གདན་ས་ཆེན་པོ་དཔལ་གཤེན་བསྟན་སྨན་རིའི་གླིང་ལ་ཨ་ནི་ད་ཅིག་བོད་ཤིང་འབྲུག་གི་ལོ་ཨ་ནི་ཁྱད་པར་དུ་རེས་གཟའ་ཉི་མ་གི་དུས་རེས་གཟའ་ཉི་མའི་གི་དུས་དང་བསྟུན་པའི་གི་ཐོག་ནས་རྒྱལ་བ་གཤེན་གྱི་གར་འཆམ་ཆེན་པོ་ཨ་ནི་འཆམ་པའི་གི་ལུགས་སྲོལ་ཅིག་ཡོད་རེད། ཨ་ནི་དེ་ཨ་ནི་ད་འགོ་བཙུགས་ཡས་དེ་འཆམ་གྱི་དབུ་འཛུགས་ཞུ་ཡས་དེ་ཞོགས་ཀའི་ཆུ་ཚོད་ཕལ་ཆེར་8དང་ཕྱེད་ཀ་གི་ཐོག་ནས་དབུ་འཛུགས་ཞུ་གི་ཡོད་རེད། ཨ་ནི་དབུ་འཛུགས་མ་ཞུས་པའི་སྔོན་ལ་ད་ཅིག་འཆམ་ཨ་ནི་མཇལ་ཁ་ལ་ཕེབས་མཁན་ད་སྐྱབས་རྗེ་རྒྱལ་བ་སྨན་རི་བའི་མཁན་སློབ་ཉི་ཟླ་ཟུང་འབྲེལ་དབུ་ལ་བཞུགས། བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་ཆ་ཚང་། ཨ་ནི་དགོན་སྡེ་ཁག་གི་གྲྭ་ཚང་ཨ་ནི་དད་ལྡན་གྱི་མང་ཚོགས་ཡོངས་སེར་སྐྱ་ལྷན་འཛོམས་ཡོངས་སོགས་པ་ཐམས་ཅད་ཨ་ནི་ཕྱོགས་མཐའ་ཕར་ནས་ཕེབས་པའི་གི་སྐུ་མགྲོན་རྣམ་པ་ཐམས་ཅད་ཨ་ནི་ཐོག་མར་ལྷན་འཛོམས་བྱུང་། ཨ་ནི་ལྷན་འཛོམས་བྱུང་ཚར་བའི་གི་གཞུག་དེ་ལ་ཨ་ནི་དང་པོ་བོན་གཤེན་སྔ་ཐོག་གི་རིམ་པ་སྔ་རོལ་པ་རིམ་པ་ཐམས་ཅད་དེ་བཏང་འགྲོས་ཀྱི་གར་བསྒྱུར་བའི་གི་ཐོག་ནས་རྔ་སྒྲ་ཁང་གི་ཚོམས་ཆེན་ཁང་ལ་ཕེབས། གྲལ་བསྒྲིགས། ཨ་ནི་དེའི་ཚར་བའི་གཞུག་དེ་ལ་ད་དང་པོ་འཆམ་གྱི་ནང་ནས་དང་པོ་དེ་སྲིད་རྒྱལ་དུས་དྲུག་ཟེར་འཆམ་གྱི་ཡོད་རེད། ད་སྲིད་རྒྱལ་དུས་དྲུག་ཟེར་དུས་གཙོ་བོ་དེ་ད་གཡུང་དྲུང་བོན་གྱི་གི་སྲུང་མ་བསྟན་སྐྱོང་ཡོངས་ཀྱི་གཙོ་མོ་དེ་མ་མཆོག་སྲིད་པའི་རྒྱལ་མོ་རེད། ད་རྣམ་པ་གི་དབང་དུ་བྱས་ན་ཡེ་ཤེས་དབང་མོ། སྐུ་མདོག་མཐིང་ནག་ནམ་མཁའ་དྭངས་པའི་གཟི་མདངས་ཅན། ཕྱག་གཡས་པའི་གནམ་ལྕགས་ཀྱི་རལ་གྲི་གིས་དགྲ་སྲོག་རྩད་ནས་བཅད། ཨ་ནི་ཕྱག་གཡོན་པའི་གི་བདུད་རྩི་བུམ་པ་གི་བསྣམས་པའི་གི་ཐོག་ནས་སྒྲུབ་གཤེན་སྒྲུབ་པའི་གི་གཤེན་པོ་རྣམས་ཀྱི་གི་ཚེ་བསྲིངས་ནས་ཚེ་རིང་བར་བྱེད། དེ་འདྲའི་གི་རྣམ་པ་བྱེད། ཨ་ནི་ད་ཡེ་ཤེས་དབང་མོའི་གི་རྣམ་འཕྲུལ་གྱི་དབང་དུ་བྱས་ཡོང་པའི་གི་གནས་སྐབས་སུ་དུས་དྲུག་དང་བསྟུན་པའི་གི་ཐོག་ནས་རྣམ་འཕྲུལ་དྲུག་སྤྲུལ་པ་དྲུག་ཡོད་རེད། སྲོད་ལ་ནག་མོའི་ཆས་སུ་ཞུགས། ནག་མོ་དགུ་སྒྲིལ་དབལ་གྱི་པདྨ་རྒྱས། ནམ་གུང་སྔོན་མོའི་ཆས་སུ་ཞུགས། སྔོན་མོ་དགུ་སྒྲིལ་དབལ་གྱི་པདྨ་རྒྱས། ཐོ་རངས་དཀར་མོའི་ཆས་སུ་ཞུགས། དཀར་མོ་དགུ་སྒྲིལ་དབལ་གྱི་པདྨ་རྒྱས། ཉི་ཤར་སེར་མོའི་ཆས་སུ་ཞུགས། སེར་མོ་དགུ་སྒྲིལ་དབལ་གྱི་པདྨ་རྒྱས། ཉིན་ཕྱེད་དམར་མོའི་ཆས་སུ་ཞུགས། དམར་མོ་དགུ་སྒྲིལ་དབལ་གྱི་པདྨ་རྒྱས། ཕྱི་དྲོ་སྨུག་མོའི་ཆས་སུ་ཞུགས། སྨུག་མོ་དགུ་སྒྲིལ་དབལ་གྱི་པདྨ་རྒྱས། སྲིད་པ་རྒྱལ་མོའི་གི་དུས་ཚོད་དྲུག་དང་བསྟུན་པའི་གི་ཐོག་ནས། སྲོད་ཀྱི་དུས་ཚོད་དང་གཅིག་ནམ་གུང་གི་དུས་ཚོད་དང་གཉིས། ཨ་ནི་ཐོ་རངས་ཀྱི་དུས་ཚོད་དང་གསུམ། ཉི་ཤར་གྱི་དུས་ཚོད་དང་བཞི། ཨ་ནི་ཉིན་ཕྱེད་ཉིན་གུང་གི་དུས་ཚོད་དེ་དང་ལྔ། ཨ་ནི་ཕྱི་དྲོ་ཕྱི་དྲོ་གི་དུས་ཚོད་དང་དྲུག་དང་བསྟུན་པའི་གི་ཐོག་ནས་དུས་ཚོད་དྲུག་དང་བསྟུན་པའི་གི་ཐོག་ནས་དུས་ཚོད་དྲུག་གི་རང་མདངས་དང་བསྟུན་པའི་ཐོག་ནས་སྲིད་པའི་རྒྱལ་མོ་གི་རྣམ་འཕྲུལ་དྲུག་དེ་ལ་ནི་སྲིད་རྒྱལ་དུས་དྲུག་གསུང་གི་ཡོད་རེད། ཨ་ནི་དེ་དག་རྣམས་ཀྱི་གི་གར་འཆམ་བསྒྱུར་བའི་གི་ཐོག་ནས་ད་གཟུགས་ཅན་གྱི་དགྲ་གཟུགས་མེད་ཀྱི་བགེགས། སངས་རྒྱས་ཀྱི་བསྟན་པ་ལ་བར་དུ་གཅོད་པ། སེམས་ཅན་གྱི་བདེ་སྐྱིད་ལ་བར་དུ་གཅོད་པའི་གི་སྡང་དགྲ་གནོད་བགེགས་ཐམས་ཅད་བསྒྲལ་བར་བྱེད་པའི་གི་དུས་དྲུག་གི་ཨ་ནི་འཆམ་དེ་དང་པོ་ རྒྱབ་ཀྱི་ཡོད་རེད། ཨ་ནི་དེའི་གཞུག་དེ་ལ་འཆམ་སྣ་གཉིས་པ་གི་དབང་དུ་བྱས་ན་རྣམ་རྒྱལ་ཟེར་ནས་མཆོད་འབུལ་གྱི་ལྷ་མོ་བརྒྱད། མཆོད་འབུལ་གྱི་ལྷ་མོ་བརྒྱད་ཀྱིས་ཨ་ནི་མཉེན་ལྕུག་འཁྲིལ་ལྡེམ་འཁྱུག་པའི་གི་གར་བསྒྱུར་བའི་གི་ཐོག་ནས་དཀྱིལ་འཁོར་ཞི་ཁྲོའི་གི་ལྷ་ཚོགས་ཐམས་ཅད་ལ་མཆོད་པ་ཕུལ་བའི་གི་བརྡ་ལ་ཨ་ནི་མར་མེ་གི་མཆོད་པ། རྔ་གཤང་གི་མཆོད་པ། སྤོས་ཀྱི་མཆོད་པ། ཨ་ནི་ལྷབ་ལྷུབ་ཀྱི་མཆོད་པ། ཨ་ནི་ཞལ་ཟས་ཀྱི་མཆོད་པ། ཨ་ནི་ད་ག་ནང་བཞིན་གྱི་ཞལ་ཟས་དེ་ནི་མེ་ཏོག་གི་མཆོད་པ། གར་སྟབས་ཀྱི་མཆོད་པ། རིན་ཆེན་གྱི་གཏེར་གྱི་མཆོད་པ། ཨ་ནི་མཆོད་པ་རྣམ་པ་བརྒྱད་ཀྱི་ཐོག་ནས་མཉེན་ལྕུག་འཁྲིལ་ལྡེམ་འཁྱུག་པའི་གི་གར་བསྒྱུར་བའི་གི་ཐོག་ནས་ཨ་ནི་ཞི་བའི་གི་གར་འཆམ་རྒྱབ་གནང་གི་ཡོད་རེད། ཨ་ནི་དེའི་གཞུག་དེ་ལ་ཡ་ཤ་བའི་གི་འཆམ་ཟེར་ནས་ཤ་བ་གསུང་གི་ཡོད་རེད། ཤ་བ་གི་འཆམ། ད་འདི་ཤ་བ་འདི་ལ་སྤྱིར་བཏང་གི་བཤད་སྲོལ་མང་པོ་ཡོད་རེད། ཨ་ནི་བོན་པོ་གི་ལོ་རྒྱུས་ཡིག་ཚང་རྙིང་པ་གི་དབང་དུ་བྱས་ན་ཤ་བ་དང་ལུག་འདི་ཚོ་ཚང་མ་འདི་ཕྱྭ་དང་གཡང་གི་རྟེན་ཁྱད་པར་ཅན་ཡིན་གསུང་གི་ཡོད་རེད། ཨ་ནི་ཕྱོགས་གཅིག་ནས་ཞུས་པ་ཡིན་ན་ཤ་བ་འདི་ཚོ་ཚང་མ་འདི་སྲུང་མ་གི་རྟེན་དང་བཙན་གྱི་རྟེན་ཟེར་ནས་གསུང་གི་ཡོད་རེད། ཡང་ཕྱོགས་གཅིག་ནས་ཞུས་པ་ཡིན་ན། སྲིད་པ་རྒྱལ་མོ་གིས་ཨ་ནི་ག་རེ་ཟེར་ཞིང་བཅུ་ཉམས་པའི་གི་དགྲ་བགེགས་ཐམས་ཅད་ཀྱི་བསྒྲལ་བའི་གི་ཕྱིར་དུ་སྲིད་པ་རྒྱལ་མོ་གིས་ཨ་ནི་ཤ་བ་མ་བུ་བདུན་ལ་སྤྲུལ་བའི་གི་ཐོག་ནས་ཨ་ནི་ག་རེ་ཟེར་འདུག་བཙན་བྱོལ་གྱི་གར་བསྒྱུར་བའི་གི་ཐོག་ནས་སངས་རྒྱས་བསྟན་པའི་གི་དགྲ་བགེགས་བསྒྲལ་བའི་གི་ལོ་རྒྱུས་དེ་འདྲ་ཡོད་རེད། ཨ་ནི་དེ་འདྲའི་ཆེད་དུ་ཤ་འཆམ་དེ་འཆམ་གི་ཡོད་རེད། ད་དེའི་མཇུག་ལ་ཨ་ནི་གིང་འཆམ་ཟེར་ནས་གིང་གི་འཆམ། གིང་འཆམ་གིང་ཟེར་ཡ་དེ་གཙོ་བོ་དེ་དུར་ཁྲོད་ཀྱི་བདག་པོ་དུར་བདག་གི་རྣམ་པ་འདྲ་པོ་ཅིག་རེད། གཅིག་གསང་སྔགས་ཀྱི་གཞུང་དང་འབྲེལ་བའི་གི་ཐོག་ནས་ཞུས་པ་ཡིན་ན། ཨ་ནི་ད་གཙོ་བོ་དེ་གསང་སྔགས་མ་རྒྱུད་ཀྱི་གཞུང་དང་འབྲེལ་བའི་ཐོག་ནས་ཞུས་པ་ཡིན་ན། མཐའ་ཡི་དུར་ཁྲོད་ཆེན་པོ་གི་བརྒྱད། དེའི་གི་ནང་ནས་ཡང་མཐའ་ཡི་དུར་ཁྲོད་ཆེན་པོ་བརྒྱད་ཀྱི་ནང་ཚན། ཨ་ནི་དུར་ཁྲོད་ཆེན་པོ་རབ་ཏུ་འཇིགས་པའི་གི་ས། ཨ་ནི་གསོད་རྨས་ཁྲག་མཚོའི་གི་གནས་ལ། དཔལ་མགོན་ཆེན་པོ་བརྒྱད་ཀྱི་ནང་ཚན་དུ་གྱུར་པའི་གི་ཨ་ནི་དཔལ་མགོན་གིང་ཆེན་རེག་གཅོད། ཨ་ནི་ཁོང་རིགས་ཀྱི་རེག་གཅོད་དེའི་འཁོར་གྱི་དབང་དུ་བྱེད་དུས། ཨ་ནི་གིང་ཆེན་དང་གིང་ཆུང་གི་དམག་ཚོགས་བསམ་གྱིས་མི་ཁྱབ་པ། གདུལ་བྱ་སྟོང་ལོམ་འདྲ་བའི་གི་དུར་ཁྲོད་ནང་ལ། དུར་ཁྲོད་ལ་གསང་མཆོག་རྒྱལ་པོའི་བཀའ་ཉན་ལས་བྱེད། བཀའ་ཉན་གྱི་ལས་བྱེད་བསྡད་པ་དེ་འདྲའི་བསམ་གྱིས་མི་ཁྱབ་པ་བཞུགས་བསྡད་པའི་གི་རྣམ་པ་རེད། ཨ་ནི་གིང་འཆམ་འདི་རྒྱག་གི་ཡོད་རེད། ཨ་ནི་དེའི་གཞུག་དེ་ལ་ཤེས་རབ་དགུ་འཆམ་ཟེར་ནས། ད་ཤེས་རབ་དགུ་འཆམ་ཟེར་བའི་གཙོ་བོ་དེ་གཡུང་དྲུང་བོན་སྐྱོང་གི་སྲུང་མ་དགུ། ད་དེ་ཡང་ད་ཅིག་ལོ་རྒྱུས་དང་འབྲེལ་བའི་དབང་དུ་བྱས་ན། རྒྱལ་བ་མཉམ་མེད་ཆེན་པོ་ལ་ཞལ་མཇལ་ནས། ཨ་ནི་གཡུང་དྲུང་བོན་སྐྱོང་སྲུང་མ་དགུ་དེ་དག་ཐམས་ཅད་ཞལ་མཇལ་ནས་གར་བསྒྱུར་བའི་གི་རྣམ་པ་མཇལ་སྣང་བྱུང་བ་རེད། ཨ་ནི་དེ་འདྲའི་གི་སྲོལ་རྒྱུན་གྱི་དབང་དུ་བྱས་ཡོང་པའི་གནས་སྐབས་སུ། ཨ་ནི་ཤེས་རབ་དགུ་འཆམ། ད་དེ་ནང་ལ་སྲུང་མ་དགུ་ཡོད་རེད། སྲུང་མ་དང་པོའི་དབང་དུ་བྱས་ན་སྲིད་པ་རྒྱལ་མོ། གཉིས་པའི་དབང་དུ་བྱས་ན་མི་བདུད། གསུམ་པ་གི་དབང་དུ་བྱས་ན་ཧུར་པ། བཞི་པ་གི་དབང་དུ་བྱས་ན་ཨབ་སེ། ཨ་ནི་ལྔ་པ་གི་དབང་དུ་བྱས་པ་ཡིན་ན་རྒྱལ་པོ་ཉི་པང་སྲས། སྨན་མོ། བྲག་སེང་སྟག་མགོ་བྱས་ནས། ད་གང་ལྟར་གཡུང་དྲུང་བོན་སྐྱོང་སྲུང་མ་དགུ་ཡོད་རེད། དགུ་གཏོར་གྱི་སྐབས་སུ་ཡིན་པ་ཡིན་ན་སྲུང་མ་10་འཆམ་གྱི་རེད། ཨ་ནི་ལོ་གསར་གྱི་སྐབས་སུ་ཡིན་པ་ཡིན་ན་གཡུང་དྲུང་བོན་སྐྱོང་གི་སྲུང་མ་དགུ། ཨ་ནི་འཆམ་འདི་ལ་ནི་ཤེས་རབ་དགུ་འཆམ་ཟེར་ནས་གསུང་གི་ཡོད་རེད། ཨ་ནི་ད་དེའི་གཞུག་དེ་ལ་ཨ་ནི་རྒྱ་ནག་ཧ་ཤང་། ད་རྒྱ་ནག་ཧ་ཤང་གི་འཆམ་གཙོ་བོ་དེ་ཕར་རྒྱ་ནག་གི་སྲོལ་རྒྱུན་རིག་གནས་ལ་བསྟུན་པའི་གི་ཐོག་ནས་ཨ་ནི་རྒྱ་ནག་ཧ་ཤང་གི་འཆམ་ཟེར་དེ་འཆམ་གི་ཡོད་རེད། ཨ་ནི་དེའི་གཞུག་ལ་ཡ་ཨ་ནི་ཉིན་གུང་གསོལ་ཚིགས་ཀྱི་དུས་ཚོད། ཨ་ནི་དེའི་རྗེས་ནས་ཕྱག་ཚོད་དང་པོའི་ཐོག་ལ་ཡ་ཨ་ནི་ད་ཅིག་མ་རྒྱུད་ཀྱི་གར་འཆམ་ཟེར། གསང་བ་སྔགས་མ་རྒྱུད་ཀྱི་ཚོགས་འཆམ་ཟེར་གར་འཆམ། ད་མ་རྒྱུད་དེ་ཨ་ནི་ཅིག་གཙོ་བོ་དེ་གསང་སྔགས། གསང་སྔགས་ཀྱི་དབང་དུ་བྱེད་དུས་གསང་སྔགས་ནང་མིའི་གི་གཞུང་དང་འབྲེལ་བསྡད་པ། ལོ་རྒྱུས་ཀྱི་དབང་དུ་བྱས་པ་ཡིན་ན་མི་ལོ་18000་གི་ཡར་སྔོན། ལྷ་ཀླུ་མི་ཡི་གཤེན་གསུམ། རྒྱ་རིགས་ཀྱི་གཤེན་པོ་མི་ལུས་བསམ་ལེགས་དང་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། རྒྱ་རིགས་ཀྱི་གཤེན་པོ་མི་ལུས་བསམ་ལེགས། ཨ་ནི་གསང་མཆོག་མཐར་ཐུག་གི་སྐུ་རུ་བཞེངས་ནས་མཐའ་གནོན་རྒྱལ་པོའི་གཤེན་བརྒྱད་དང་བཅས་པའི་གི་གར་འཆམ་བསྒྱུར་བ། རྩ་བ་དེ་ལ་ཐུག་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་དེ་གི་སྲོལ་རྒྱུན་རབ་དང་རིམ་པ་བྱས་ནས་བརྒྱུད་བསྡད་པ་ཅིག་བྱས། ཨ་ནི་ད་ཅིག་རྒྱལ་བ་གཤེན་གྱི་གར་འཆམ་ཆེན་པོ་གི་ནང་ནས་མ་རྒྱུད་ཀྱི་དབང་དུ་བྱེད་དུས་ཀྱི་འཆམ་དེ་ལ་ཚོགས་རྔ་ཆེན་མོ་དང་དྲུག་བརྒྱ་དང་ཨ་ནི་སྟོང་རྔ་ཆེན་པོ་ཟེར་འཆམ་རྒྱུ་ཡོད་རེད། དེ་ཚོ་ཚང་མ་དེ་གཤེན་ཉི་མའི་གི་ཨ་ནི་སྲོལ་གཏོད་པ། ཨ་ནི་དེ་འདྲའི་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ད་ལྟ་གདན་ས་སྨན་རི་ལྟ་བུ་ཆ་བཞག་པ་ཡིན་ན། མ་རྒྱུད་ཀྱི་འཆམ། ད་དེ་གི་མ་རྒྱུད་ཀྱི་ནང་ལ་འཆམ་བརྒྱབ་ཡོང་པའི་གི་གནས་སྐབས་སུ་འཆམ་པོ་བ་བརྒྱད་ཡོད་རེད། ད་དེ་ཚོ་ཚང་མ་དེ་མཚོན་བྱེད་ག་རེ་མཚོན་གྱི་ཡོད་རེད་ཟེར་དུས་ག་ལ། མཐའ་ཡི་དུར་ཁྲོད་ཆེན་པོ་བརྒྱད་ལ་གནས་པའི་གི་མཐའ་འདུལ་གྱི་དབལ་བོན་ཆེན་པོ་བརྒྱད་ཟེར་དེ་ཚོ་མཚོན་གྱི་ཡོད་རེད། ད་མཐའ་འདུལ་དབལ་བོན་ཆེན་པོ་བརྒྱད་ཀྱི་ནང་ནས་དང་པོ་དེ་ལ་ཁྲོ་གཏུམ་སྡང་དགྲ་འཕན་ཁྱུང་། གཉིས་པ་དེ་ལ་ཁྲོ་གཏུམ་ངན་པོ་ཤག་ཆེན། གསུམ་པ་དེ་ལ་ཁྲོ་གཏུམ་གུག་ཐང་རྒྱལ་བ། བཞི་པ་དེ་ལ་ཁྲོ་གཏུམ་ལེགས་ཤོར་འོད་པོ། ལྔ་པ་དེ་ལ་ཁྲོ་གཏུམ་ཚེ་དཔག་གཟི་བརྗིད། དྲུག་པ་དེ་ལ་ཁྲོ་གཏུམ་དར་དཀར་ཀུན་འདུལ། བདུན་པ་དེ་ལ་ཁྲོ་གཏུམ་རྐྱང་དཔོན་རོམ་པོ། བརྒྱད་པ་དེ་ལ་ཁྲོ་གཏུམ་དཀོན་མཆོག་དཔའ་བོ་ཟེར་ནས། ཨ་ནི་མཐའ་འདུལ་གྱི་དབའ་བོན་ཆེན་པོ་བརྒྱད་ཟེར་དེ་འདི་རེད། ཨ་ནི་འཆམ་གྱི་དབང་དུ་བྱེད་དུས་སྡེ་ཚན་གསུམ་ཡོད་རེད། ཨ་ནི་དེའི་གཞུག་ལ་ཡང་ཅིག་ཞང་ཞུང་གི་རིག་གནས་ཀྱི་སྲོལ་རྒྱུན་བཟང་པོ་དང་བསྟུན་པའི་གི་ཐོག་ནས། ཨ་ནི་ཞང་ཞུང་གི་ད་ལྟ་གཡུང་དྲུང་གི་ཤོན་ཟེར་ཡ་དེ་ད་སྐུ་མགྲོན་གཙོ་བོ་ལ་སྤྱན་གཟིགས་ཕུལ་ཡས་ཀྱི་ཆེད་དུ་དེ་ཚོ་ཨ་ནི་འཆམ་གྱི་ཡོད་རེད། ཁུ་ནུ་མི་མང་ཁུ་ནུ་གཙོ་བོ་དེ་ཨ་ནི་ཁུ་ནུ་གི་མི་མང་རྣམ་པ་གིས་ཨ་ནི་ཞང་ཞུང་གི་གཡུང་དྲུང་གི་ཤོན་རྩེད་ཟེར་ཏེ་གཡུང་དྲུང་གི་ཤོན་དེ་འཆམ་གྱི་ཡོད་རེད། ཨ་ནི་དེའི་གཞུག་ལ་ཡ་ཨ་ནི་གཟེ་བརྒྱད་སྤར་གསུམ། ད་གཙོ་བོ་དེ་གཟེ་བརྒྱད་སྤར་གསུམ་ཟེར་དུས་དེའི་ནང་ལོགས་ལ་གཟེ་མ་དགུ། རྒྱལ་མོ་དགུ། བྱིན་ལྡན་དགུ། བསྡོམས་པའི་གི་དབའ་མོ་27ཡོད་རེད། དེའི་ཐོག་ལ་སྲིད་པ་རྒྱལ་མོ་བསྣན་པ་ཡིན་ན་དབའ་མོ་28ཟེར་ཆགས་ཡོང་གི་ཡོད་རེད། གཙོ་བོ་དེ་ཨ་ནི་ད་ཅིག་ཡི་དམ་སྲས་མཁར་15གི་ནང་ནས་གསུང་ལྷ་རྒོད་ཐོག་པ་དང་ཨ་ནི་སྲིད་པ་རྒྱལ་མོ་གཉིས་ཐུགས་རྗེ་ཐབས་ཀྱིས་རོལ་པར་མཛད་པ་ལ་བརྟེན་ནས་གཟེ་བརྒྱད་གཟེ་མ་དགུ་དང་རྒྱལ་མོ་དགུ་དང་སྤར་མ་དགུ་བྱུང་། དེ་དག་ཐམས་ཅད་སངས་རྒྱས་གཡུང་དྲུང་བོན་གྱི་བསྟན་པའི་གི་བཀའ་སྲུང་བཀའ་ཉན་ལས་བྱེད་ཡིན་པའི་གི་ཆ་ནས་ཨ་ནི་གཟེ་མ་དགུ་འཆམ་དེ་འཆམ་གྱི་ཡོད་རེད། ཨ་ནི་ད་གཟེ་མ་དགུ་འཆམ་དང་འདི་ཚོ་ཚང་མ་དེ་སྤྱིར་བཏང་གི་འཆམ་ཆེན་གྱི་རིགས་དེ་རེད། སྲིད་རྒྱལ་དུས་དྲུག་དང་དེ་ནི་མ་རྒྱུད་ཀྱི་ག་ཟེ་ཤེས་རབ་དགུ་འཆམ་དང་། ཨ་ནི་ད་ག་ནང་བཞིན་གྱི་མ་རྒྱུད་ཀྱི་ཚོགས་འཆམ་དང་། ཨ་ནི་གཟེ་བརྒྱད་སྤར་གསུམ་གྱི་འཆམ་དང་། ཨ་ནི་ད་ག་ནང་བཞིན་གྱི་བསྒྲལ་བསྟབ་ཟེར་དུས་འདི་ཚོ་གི་འཆམ་འདི་མང་ཆེ་འདི་ཡོངས་རྫོགས་པ་ཐམས་ཅད་དེ་འཆམ་ཆེན་གྱི་རིགས་རེད། གསང་སྔགས་གསང་བ་སྔགས་ཀྱི་ཉམས་ལེན་ཟབ་མོ་དང་འབྲེལ་བསྡད་པའི་རིགས་རེད། ཨ་ནི་དེའི་གཞུག་ལ་ད་རྩེ་འཆམ་གྱི་རྣམ་པ་དབང་དུ་བྱེད་དུས་ག་ལ་ཨ་ནི་གཡག་འཆམ་དང་སེང་འཆམ་དང་སྟག་འཆམ་དང་ཨ་ནི་ཁྱུང་རྩེ་ཟེར་ཁྱུང་འཆམ་གྱི་རིགས་དེ་ཚོ་འཆམ་གྱི་རེད། ཨ་ནི་དེའི་གཞུག་ལ་ཡང་རྒྱ་གར་གྱི་སྲོལ་རྒྱུན་རིག་གནས་ལ་བསྟུན་པའི་གི་ཐོག་ནས་ཨ་ཙ་ར་གི་འཆམ་ཟེར་ནས་ཨ་ཙ་ར་བྱས། ཨ་ནི་སྤྱིར་བཏང་གི་ཨ་ཙ་ར་ཟེར་དུས་ག་ལ་ད་ཅིག་གཙོ་བོ་ཨ་ཙ་ར་དེ་ཨ་ཅཱརྱ་ཟེར་ནས་ཅིག་སློབ་དཔོན་གསུང་གི་འདུག་ག་ལ། ཅིག་ད་འདི་ཚོ་དེ་གཙོ་བོ་དེ་ག་རེ་ཟེར་དུས་ད་གཙོ་བོ་རྒྱ་གར་དང་འབྲེལ་བསྡད་པ་ཅིག་རེད། རྒྱ་གར་དང་འབྲེལ་བསྡད་པ་འདི་ཕལ་ཆེར་སྤྱི་ལོའི་དུས་རབས་བདུན་པ་དང་བརྒྱད་པ་ད་དེ་འདྲའི་གི་སྐབས་མཚམས་ལ་ཨ་ནི་རྒྱ་གར་གྱི་ནང་ཆོས་ཨ་ནི་བོད་ལ་སླེབས་ཡ་དང་ཨ་ནི་དེ་དང་བསྟུན་པའི་གི་ཐོག་ནས་ཨ་ནི་ཅིག་རྒྱ་གར་གྱི་སློབ་དཔོན་རྣམས་ཀྱིས་ཅིག་འཆམ་གྱི་ད་ཅིག་སྲོལ་རྒྱུན་བཟོ་འདྲ་པོ་ཅིག་དེ་འདྲའི་འདྲ་པོ་ཅིག་བྱུང་སྟེ་དེ་འདྲའི་འདྲ་པོ་བྱུང་བསྡད་པའི་གི་རྣམ་པ་རེད་འདུག་ག་ལ། དེ་ཡིན་དུས་ནི་ཨ་ཙ་ར་གི་འཆམ་ཟེར་དེ་གཙོ་བོ་དེ་རྒྱ་གར་གྱི་སྲོལ་རྒྱུན་དང་བསྟུན་པ་བྱས། དེ་འདྲའི་བྱེད་དུས་ད་འདི་ཚོ་ཚང་མ་དེ་གཙོ་བོ་ག་རེ་ཟེར་དུས་ཅིག་མཐུན་སྒྲིལ་གྱི་རྣམ་པ་གི་དབང་དུ་བྱས་ཡོང་ནས་ཨ་ནི་འཆམ་གྱི་ཡོད་རེད། འཆམ་དགོས་རྒྱུ་མཚན་གཙོ་བོ་འདྲ་པོ་དེ་དེ་འདྲའི་འདྲ་པོ་ཞིག་རེད་ལ། ཨ་ནི་དེའི་འཆམ་ཚར་བའི་གི་གཞུག་དེ་ལ་ཨ་ནི་ད་ཕལ་ཆེར་ཉི་མ་གཅིག་གི་ཉིན་རྐྱང་གཅིག་གི་འཆམ་གྱི་ཨ་ནི་མཇུག་བསྡུ་བ་རེད། སྒོ་གསུམ་དག་པའི་དགེ་བ་གང་བགྱིས་པ། ཁམས་གསུམ་སེམས་ཅན་རྣམས་ཀྱི་དོན་དུ་བསྔོ། དུས་གསུམ་བསགས་པའི་ལས་སྒྲིབ་ཀུན་སྦྱངས་ནས། སྐུ་གསུམ་རྫོགས་པའི་སངས་རྒྱས་མྱུར་ཐོབ་ཤོག།